ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དེ་ང་ཚོ་མེ་ཏོག་ཉོ་ག་སླེབས་ཡིན་པ། ཨ་ནི་ཅིག་སྟོན་གྱི་སྟོན་གྱི་བྱེད་དགོས་ར། ད་ལྟ་ག་གལ་གྱི་ཡ་ད་ག་རང་ཅིག་འདུག་ཨ་དེ། དེ་མེ་ཏོག་བཙོང་ས་ཆེ་ཤོས་ཤིག་རེད་ལབ་ཟེར་ར། འོ་དེ་སླེབས་དེ་ཡོད། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ནང་ལོགས་ལ། དེ། Welcome ལབ། Welcome བྲིས་ཚུལ་ས་སྙིང་རྗེ་ལ་དེ། དེ་ང་ལ་མེ་ཏོག་ཉོ་རོགས་བྱེད་མཁན་ཁ་པར་བརྒྱབ་སྟེ་ཤ་ག་ས་ག་ལ། དེ་གའི་འཇམ་དཔལ་ལགས་ཉོ་ག་སླེབས་ཤག་དེ་ནང་ལོགས་སྒམ་ལ་དེ་ལས་པར་རྒྱག་ཡོད་ད། ཡ་ད་དེ། མེ་ཏོག་ག་རེ་ཉོ་ཉོ་རེད་འདུག་ག་གོང་ཡང་གྲ་མ་རེད་ཤ་མི། དེ་200དང་དེ་འདྲས། 300། 200། 300དང་། ཨོ། ཁྱོད་སྦག་སྦག་དང་ཡང་མོ་ཊ་དང་ཡང་། མོ་ཊ། སྐར་མ་དེ་ཉོ་ཆ་རྒྱག་པ་ཡིན་འདྲ་ས་བ་དེ་ལས། འདི་འདི་ཡིན། ཡ་ད་ཕེབས་ཤོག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 ་མེ་ཏོག་ཉོ་མཁན་ཡོད་ན་ཕེབས་ཤོག་ཟེར། རྒྱ་ཆེན་པོ་ཞེ་པོ་འདུག་ཁོང་ཚོ་དེ་དེ་ནས། ད་དེ་ཤིང་ནགས་ནང་སླེབས་པ་ནང་བཞིན་རེད་ཤག་ཆེ་ཚང་མ་རྩི་ཤིང་རེད་ཤག་རྩི་ཤིང་། དེ་ཨ་ནི་དེ་རྒན་འཇམ་དཔལ་ལགས་དེ་རིང་མེ་ཏོག་གཟིགས་ག་ཕེབས་ཤག་ཆེ། འདི་ལ་ཁོ་ཚོས་ས་དང་ལུད་དང་ཨ་ནི་འདི་ཚང་མ་བཙོང་གི་འདུག་ཨ། དེ། མེ་ཏོག་དེ་200རེད་འདུག་ཨ། ཆུང་བ་ལ་200། ཆེ་ལ་350། དེ། འདི་ཉོས། ཡ་ད། ཡ་མེ་ཏོག་གཟིགས་ག་ཕེབས་ཤོག་ད་མ་ཡིན་ཅེ་ད། 150རེད་ཤག་ཆེ། དེ། མེ་ཏོག་རྒྱུག་གི་ལེན་པོ་ཆེ་མེ་སྒྱོགས་ཤིག་སླེབས་ཡོད་རེད། མེ་ཏོག་ཉོས་ན་ལེན་པོ་དེ་མི་འདི་མེ་ཏོག་ཉོས་ན། ཨ་ཡོ། དེ་ག་འདྲ་སྙིང་རྗེ་པོ་འདུག་དེ། ནང་ལ་ག་རེ་ལབ་ཀྱི་ཡོད་ན། ཀེག་ཊས། ཚེར་མའི་མེ་ཏོག་ལབ་ཀྱི་ཡོད་ན་དེ་ཚོ་ལ་ད། ཡ་ད། འདི་ཉོས་ཡིན་པ་དེ། འདི་ཉོས་ཡིན། ཨ་ནི་གཞན་པ་གཉིས་ཉོས་ཡིན། དེ། ཁོ་ཚོ་དེ་རྩི་ཤིང་དང་རྒྱ་ཆེན་པོ་ཞེ་པོ་འདུག་དེ། དེ། སྙིང་རྗེ་པོ་གི། ད་ང་ཡ་རོགས་པ་སྐར་མ་ཁྲིད་ནས་སླེབས། ད་སྐར་མ་ད་ཉོ་བའི་ཡོད་ཀྱི་རེད། ང་ཐེངས་མ་གཉིས་ཡར་མར་སྐོར་ར་རྒྱག་ཡིན་པ། हाँ, व्लॉग्स बनाता है। मालिक जी यहाँ बैठा है। དེ་ད་ང་ཚོ་ག་རེ་ཆོས་དང་དེ་འདྲ་བྱེད་དུས་ལ་ནི་ཡང་མེ་ཏོག་ཕུལ་ཡས་དེ་འདྲ་ཁོ་ཚོ་དེ་བཙོང་གི་འདུག་ཨ། ད་དེ་འདུག་སྒམ་ལ་འདྲ་མི་འདྲ་མེ་ཏོག་གི་རྫ་མ། དེ་རིང་གི་ཉོ་ཆ་དེ་དེ། ད་ཆ་མེ་ཏོག་ཉོ་བར་འགྲོ། མེ་ཏོག་དེ་ཚོ་གསུམ་ཉོས་ཡིན་པ། ཨ་ནི་དེ། མ་ནི་པ་ལན་དེའི་ནང་ལོགས་ལ་བཙུགས་ཡས་ཀྱི་རྒྱུག་པ་ཞིག་འདུག་ཨ། འོ་དེ་ཉོས་ཡིན་པ། རྒྱུག་པ་འགྲོ་གི་དེ། གཞན་དག་རྦད་དེ་ངའི་མ་ནི་པ་ལན་འདྲེ་འདྲེ་ཆགས་བྱས་པའི་ག་ས་ག་ལ་རྒྱུག་འགྲོ། ལགས་སོ་ལྷན་རྒྱས་ཚོ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལྷན་རྒྱས་ཚང་མ་ལྕགས་སྐུ་གནང་རོགས་གནང་།